ཨོ་བཀྲ་ཤིས་བདེ་ལེགས། ད་ལྟ་བརྙན་ཐུང་གཟིགས་མཁན་ཚང་མ་ལ་ཨ་ནི་ང་རང་དང་ཨ་རུ་ན་ཅལ་ཆོས་རིག་ལས་ཁུངས་ཀྱི་སྐུ་ཚབ་ཞུས་བྱས་ཨ་ནི་ཚང་མ་ལ་བཀྲ་ཤིས་བདེ་ལེགས་གང་མང་ཡོད་ཅེས་ཞུ་ཡ་ཡིན། ད་ལྟ་ང་བྱེ་མ་ཐང་ལ་ཡོད། ཨ་ནི་ད་བྱེ་མ་ཐང་ནས་ཀན་ཙ་མ་ནི་བར་དུ་ཆུ་ཚོད་ཕྱེད་ཀ་ཙམ་འགོར་གྱི་རེད། ཨ་ནི་ཀན་ཙ་མ་ནི་ཚང་མས་མཁྱེན་གསལ་ལྟར་རེད། ད་ང་རང་ཚོ་ཚང་མ་བླ་ན་མེད་པ་དབུ་ཁྲིད་སྤྱི་ནོར་རྒྱལ་བ་རིན་པོ་ཆེ་སྐུ་ཕྲེང་14་པ་ཆེན་པོ་མཆོག་ཨ་ནི་དང་ཤོས་བཙན་བྱོལ་ལ་ཕེབས་ཏེ་ཨ་ནི་དེ་ཀན་ཙ་མ་ནི་ལ་ཞབས་སོར་འཁོད་པ་རེད། ཨ་ནི་དེ་རིང་འདི་ང་ཚོ་ད་རྒྱལ་བ་རིན་པོ་ཆེ་གིས་ད་འདི་མ་ཕི་རི་ཌམ་ཊེ་རེལ་བྱས་ཨ་ནི་ད་ང་ཅིག་ད་ག་རེ་ཞུ་བ་ཅིག་དེ་གསུང་སྒྱུར་ག་རེ་ད་བསྒྱུར་བ་ཡིན་ན་དེ་རེད་བ། ང་རང་ཚོ་ཕི་རི་ཌམ་ཊེ་རེལ་ཟེར་ད་རང་བཙན་གྱི་ལམ་ཟེར་དེ་འདྲའི་ཞིག་ཕལ་ཆེར་ད་ཞུ་འདོད་འགྲིག་གི་ཡོད་ས་རེད། ཨ་ནི་ད་འདི་ཐེངས་མ་གཉིས་ཆགས་ཀྱི་ཡོད་རེད། སྔོན་མ་ད་ལོ་ཕལ་ཆེར་དྲུག་བདུན་ཙམ་འགྲོ་གི་ཡོད་རེད། ཨ་ནི་འདི་ནས་མ་ད་རྟ་དབང་ད་ཀན་ཙ་མ་ནི་ནས་བྱས་ཨ་ནི་དྷ་རམ་ས་ལ་བཞུགས་སྒར་དྷ་རམ་ས་ལ་བར་དུ་ཨ་ནི་རྒྱལ་བ་རིན་པོ་ཆེ་གི་ད་ནི་ག་ལབ་དགོས་རེད་ཅིག་རྒྱབ་སྐྱོར་ད་ང་ཚོ་རྒྱ་གར་རྒྱལ་ཡོངས་ཀྱི་རྒྱབ་སྐྱོར་ཟེར་ན་མི་འདུག་ཨ་ནི་རྟ་དབང་གི་དབུ་ཁྲིད་དང་ཨ་ནི་མི་མང་ལྷན་རྒྱས་འགོ་ཁྲིད་ཚང་མ་གི་ཚོ་ནས་ཨ་ནི་ག་ལབ་དགོས་རེད་སེམས་ཤུགས་བྱས་བྱས་ཨ་ནི་དེ་ང་ཚོ་ཕི་རི་ཌམ་ཨིན་ཨེག་ཛའིལ་ཟེར་ནས་ད་ཅིག་མཛད་སྒོ་ཅིག་ཡ་ཅིག་ལས་འགུལ་ཞུགས་རེད་བ། ཨ་ནི་ང་ཚོ་བཞུགས་སྒར་དྷ་རམ་ས་ལ་བར་དུ་ཅིག་བཅར་བྱས་དེ་དུས་ཡིན་ན་རྒྱལ་བ་རིན་པོ་ཆེ་གི་ཨ་ནི་ཞེ་དྲག་གི་ག་ལབ་དགོས་རེད་ཅིག་ཐུགས་རྒྱུས་གནང་བྱས་ཨ་ནི་ཐུགས་སྨོན་འདི་འདྲ་གནང་བ་རེད་ཟེར་ཞུ་ཡ་ཡིན། ཨ་ནི་དེ་འདྲའི་དགའ་ཚོར་ཡོད་ཞུ་ཡ་ཡིན། ཡིན་པས་ཡིན་ནའང་ད་ང་རང་ཚོ་ཅིབ་མི་ནི་སི་ཊར་སཱབ་ཉེ་ཆར་ད་ལྟ་ཨ་ནི་ད་ལྟ་པད་མ་མཁའ་འགྲོ་ལགས་རེད། ཁོང་གི་ངོས་ནས་ཅིག་ཞུ་བ་ཡིན་ནའི་ད་ལོ་གཉིས་ཙམ་འགྲོ་གི་ཡོད་རེད། ཨ་ནི་མི་གའི་རྡོ་རྗེ་གདན་ལ་ཨ་ནི་ང་རང་ཚོ་ཅིག་ག་རེ་ལབ་དགོས་རེད། བླ་ས་མེད་བླ་ས་རུ་ཞུ་གི་རེད་བ་ལ། དེའི་ཤིང་གི་ཨ་ནི་བླ་ས་ཅིག་ཡ་གོང་ས་མཆོག་ལ་as a souvenir ཕུལ་བ་རེད་བ། ཨ་ནི་ཕུལ་དགོས་ན་རྒྱུ་མཚན་ཅི་རེད་ཟེར་ན་ད་ག་རེ་ཞུ་བ་ཡིན་ན་ད་ང་རང་ཚོ་བླ་ན་མེད་པའི་དབུ་ཁྲིད་ལམ་ད་ག་རང་བྱས་ཨ་ནི་བོད་ཀྱི་གསེར་ཁྲི་སྒང་ལ་ཨ་ནི་པོ་ཏ་ལ་གི་གསེར་ཁྲི་སྒང་ལ་ཕེབས་ཀྱི་ཁོ་རང་གི་ངོས་ནས་ཅིག་སྨོན་ལམ་མི་མང་གི་ཚབ་ཞུས་བྱས་ཞུས་པ་རེད་ཟེར་ཞུ་ཡ་ཡིན། དེ་ང་ཚོ་ཞེ་དྲག་གི་ངོས་ནས་དགའ་ཚོར་ཞུ་གི་ཡིན་ཟེར་དེ་འདྲས་ཅིག་ཞུ་གི་ཡིན་ཟེར། མ་འོངས་པ་ལ་ད་ལྟ་ད་ང་ཚོ་འདི་རྟ་དབང་གི་ད་ལྟ་ཀན་ཙ་མ་ནི་ཆོས་ལ་ད་ལྟ་གོང་ས་མཆོག་གིས་མར་ཕེབས་དུས་ཁོང་གི་ཕྱག་འཁར་དེ་ཡ་ཞུ་བཙུགས་བྱས་ད་ལྟ་བར་དུ་ཅིག་ཤིང་ད་ཧང་སང་ཡ་གི་བྱིན་རླབས་ཆེན་པོ་ཅིག་ད་ལྟ་གང་ལ་ད་ལྟ་ངོས་འཛིན་ཞུ་གི་ཡོད་རེད། ཨ་ནི་མ་ཚད་སྤྲོ་འཆམ་པ་མང་པོ་ཅིག་གིས་དེ་ཕེབས་ཀྱི་ཡོད་རེད། ཞུས་ཙང་ད་གཙོ་བོ་ད་ལྟ་འདི་འདྲའི་མཛད་སྒོ་ལས་འགུལ་སྤེལ་དགོས་རྒྱུ་མཚན་ག་རེ་རེད་ཞུ་གི་ཡིན་ན། ད་རྒྱལ་བ་རིན་པོ་ཆེ་ད་ག་རང་ཨ་ནི་ད་ཅིག་ལམ་གྱི་ཡར་ཕེབས་བྱས་ཨ་ནི་ད་ལྟ་ང་གོང་དུ་ཞུས་པ་ནང་བཞིན་རེད། ང་རང་ཚོ་ཚང་མ་ད་ལྟ་བོད་དེ་ད་ལྟ་རྒྱ་དམར་བ་ལ་ཅིག་མནན་བསྡད་ཡོད་རེད་བ་ལ། དེ་ཞུས་ཙང་ཨ་ནི་ད་ང་ཚོ་ཆབ་སྲིད་ཀྱི་ཞུས་ན་མི་འདུག་ཇི་ཨོ་པོ་ལི་ཊིག་སི་གི་ཞུས་ན་མི་འདུག་ཨ་ནི་རྒྱལ་བ་རིན་པོ་ཆེ་ཨ་ནི་ག་མགྱོགས་མགྱོགས་བྱས་ཨ་ནི་ཚེ་འདི་ཕྱི་གཉིས་ལ་ཡར་ཕེབས་བྱས་ཨ་ནི་ཅིག་ང་རང་ཚོ་ངོས་ནས་ཅིག་དགའ་ཞིང་སྤྲོ་ཞིང་ཐོག་ལ་ཨ་ནི་རྒྱལ་བ་རིན་པོ་ཆེ་ཡར་བོད་ལ་ཕེབས་བྱས་མཛད་འཕྲིན་རྒྱས་ཀྱི་དེ་འདྲའི་ཨ་ནི་བླ་མ་དང་སློབ་མ་གི་བར་གྱི་དམ་ཚིག་ང་ཚོ་ཞུ་གི་ཡོད་རེད་དེ་ཞུ་ཡ་ཡིན། ཨ་ནི་ད་ནི་དམིགས་བསལ་ད་ཞུ་ཡ་ག་རེ་ཡོད་རེད་ཟེར་ན་ད་གོང་ས་མཆོག་ད་དགུང་ལོ་མཐོ་ཕེབས་ཀྱི་ཡོད་རེད་བ་ལ། ཨ་ནི་འདི་གི་གཞི་བཟུང་བྱས་དཔེར་ན་ཆ་བཞག་ན་ང་རང་ཚོ་ཅིབ་མི་ནི་སི་ཊར་པད་མ་མཁའ་འགྲོ་ལགས་ད་ལྟ་འཁྲུངས་སྐར་ལ་ད་ལྟ་དགུ་སྟོན་གྱི་འཁྲུངས་སྐར་ལ་ཨ་ནི་སྐུ་མགྲོན་གཙོ་བོ་བྱས་ཨ་ནི་ཕེབས་ཡ་གི་ད་ལྟ་ཞལ་བཞེས་གནང་བ་རེད། དེ་ཡིན་ན་ང་ཚོ་ཅིག་མོན་པ་ཅིག་ཡིན་པའི་ངོས་ནས་དམིགས་བསལ་རྒྱལ་བ་རིན་པོ་ཆེ་རྗེས་འཇུག་ཅིག་ཡིན་པའི་ངོས་ནས་ང་ཚོ་དཔའ་བོ་ཞུ་གི་ཡིན་ཟེར་ཞུ་ཡ་ཡིན། ཨ་ནི་ད་ལྟ་དེ་ད་ང་ཚོ་ཀན་ཙ་མ་ནི་ལ་ཅིག་ཆ་བཞག་པ་ཡིན་ནའི་དགུང་གྲངས་དྲུག་པ་གི་ཨ་ནི་མགུར་གླུ་དཔེ་རྩ་ཆེན་པོ་དེ་འདྲའི་ང་ཚོ་ཐེངས་མང་པོ་ཅིག་ད་ག་ལབ་དགོས་རེད་ཅིག་བརྙན་ཐུང་དེ་འདྲ་ག་རེ་ཅིག་བརྙན་ཐུང་དེ་འདྲ་ཞུ་གི་རེད་ཞུ་ཡ་ཡིན། སྔོན་མ་མོན་པ་ཟློས་གར་ཚོགས་པ་གི་ཡིན་ནའི་ང་ཚོ་ད་འཁྲབ་སྟོན་པ་དེ་ཚོ་གིས་ད་དེ་ང་ཚོ་དེ་འདྲ་ཞུས་བྱས་ཨ་ནི་རྒྱལ་བ་རིན་པོ་ཆེ་གི་ཐོག་ལ་ང་ཚོ་ད་ཅིག་མགུར་གླུ་དེ་འདྲ་ཅིག་བརྙན་ཐུང་ནང་ལ་དེ་འདྲ་ཞུ་གི་རེད་ཟེར་དེ་ཞུ་ཡ་ཡིན། དེ་རིང་ཡིན་ནའི་ཅིག་ང་ཚོ་ད་ལྟ་སྐུ་ཕྲེང་དྲུག་པ་གི་ད་མགུར་གླུ་དེ་འདྲ་ཅིག་སྤྱན་འབུལ་ཞུ་ཡ་རག་སོང་། སེམས་པ་ཞེ་དྲག་དགའ་ཞུ་ཡ་ཡིན། དམིགས་བསལ་ད་མཁྱེན་མཁྱེན་པ་རེད་བ། ད་ང་ཚོ་རྟ་དབང་གི་མོན་པ་དེ་ཚོ་དངོས་གནས་ག་རེ་ཞུ་དགོས་རེད་ཟེར་ན་རྒྱལ་བ་རིན་པོ་ཆེ་ལ་ག་ལབ་དགོས་རེད་ཅིག་དད་པ་དབྱེ་བ་མེད་པ་བརྩེ་དུང་དབྱེ་བ་མེད་པ་ཡོད་རེད། དཔེ་དང་ད་ག་ནང་བཞིན་གྱི་གོང་ས་མཆོག་གི་ད་ཡིན་ན་ང་ཚོ་ད་ལྟ་བར་དུ་ཅིག་སྐུ་ཕྲེང་དྲུག་པ་འཁྲུངས་ས་རྟ་དབང་ལ་རེད། ད་ག་ནང་བཞིན་གྱི་ག་ལབ་དགོས་རེད་ཅིག་ང་ཚོ་བླ་མ་དང་སློབ་མ་གི་དམ་ཚིག་དབྱེ་བ་མེད་པ་ཡོད་རེད། འདི་གི་ཐོག་གཙོ་བོ་ད་ནི་ད་ལྟ་ཞུ་ཡས་དེ་རེད། དེ་རིང་གི་མཛད་སྒོ་གི་ཐོག་ལ་ཞུ་བ་ཡིན་ན་ད་ང་ཚོ་རྟ་དབང་གི་ག་ལབ་དགོས་རེད་ཅིག་གཞུང་ཞབས་ཌི་སི་སཱབ་རེད་བ། ཌེ་པུ་ཊི་ཀོ་མི་ཤི་ནར་གི་དབུས་གཙོས་པའི་ཨ་ནི་ང་ཚོ་དེ་ད་ལྟ་ཨེམ་ཨེལ་ཨེ་མེ་ཌམ་ཚེ་རིང་ལྷ་མོ་རེད། ད་ག་ནང་བཞིན་གྱི་ང་ཚོ་ཆོས་རིག་ལས་ཁུངས་ཀྱི་ངོས་ནས་མཉམ་རུབ་བྱས་ནས་དེ་ད་ལྟ་ལས་འགུལ་ འདི་ག་རེ་ལབ་དགོས་རེད། ཅིག་སྤྱན་འབུལ་ཞུས་པ་རེད་དེ་ཞུ་ཡ་ཡིན། ཨ་ནི་གཙོ་བོ་ད་ལྟ་འདི་ཉི་མ་ལྔ་ད་ལྟ་ཅིག་འདི་འགྲོ་དང་འགྲོ་བཞིན་པ་རེད་བ་ལ། དེ་ནས་ད་དེ་རིང་ད་དང་ཤོས་ད་ཉི་མ་ང་ཚོ་ཀན་ས་མ་ནས་བྱས། ཨ་ནི་དེའི་རྗེས་ལ་ད་ཆུ་དྭངས་པོ། ཆུ་དྭངས་པོ་ནས་སྒོར་ཟམ་མཆོད་རྟེན་བྱས། སྒོར་ཟམ་མཆོད་རྟེན་ནི་ད་མཆོད་རྟེན་ཧང་སང་ཡ་གི་ག་རེ་ལབ་དགོས་རེད། ཅིག་ད་དུས་རབས་12ལ་བཞེངས་པའི་ད་ལྟ་ཅིག་མཆོད་རྟེན་རེད། ཨ་ནི་རྒྱལ་བ་རིན་པོ་ཆེ་མར་བཙན་བྱོལ་ལ་ཕེབས་དུས་ནས་ད་ང་ཚོ་མི་གའི་སྒོར་ཟམ་མཆོད་རྟེན་ལ་ག་རེ་ཞུ་དགོས་རེད། ཅིག་གསུང་ཆོས་དེ་འདྲ་གནང་རྗེས་ང་ཚོ་དེ་ཆ་མ་ནས་ཧང་སང་ཡ་གི་ང་ཚོ་སྐལ་བ་བཟང་པོ་བྱུང་བ་རེད། དེའི་རྗེས་ལ་ཤག་ཏི་ཟེར་གྲོང་གསེབ་ཅིག་ཡོད་རེད། ཨ་ནི་དེ་ཕེབས་ཡ་གི་འཆར་གཞི་ཡོད་རེད། ཨ་ནི་དེའི་རྗེས་ལ་ལུམ་ལ་ད་སབ་ཌི་བི་ཤན་ཧེཌ་ཀུ་ཨར་ཊར་རེད་བ། དེ་ཕེབས་ཡ་གི་འཆར་གཞི་ཡོད་རེད། ད་ང་ཚོ་ད་ཐོང་ཐོང་གི་ད་ང་སྐུ་པར་དེ་འདྲ་བྱེད་གི་ད་སྐུ་པར་གི་དེ་འདྲ་ཞུ་གི་རེད། ཨ་ནི་དེའི་རྗེས་ལ་ཨ་ནི་ད་ང་ཚོ་ཐོང་ལེང་ཐོང་ལེག་ལ་ཨ་ནི་ཕོ་བྲང་ཅིག་བཞེངས་པ་རེད། ཨ་ནི་ད་མུ་མཐུད་ནས་ཨ་ནི་དེའི་རྗེས་ལ་ད་ང་ཚོ་རྟ་དབང་གི་ད་རྫོང་རྩེ་ཕོ་བྲང་བཞེངས་ཡོད་རེད་བ། ཨ་ནི་དེ་བ་ད་ང་ཚོ་རྒྱལ་བ་རིན་པོ་ཆེ་གི་ད་ལྟ་སྐུ་པར་དེ་འདྲའི་ག་ལ་བ་ཞུ་ཡས་ཀྱི་འཆར་གཞི་ཡོད་རེད་དེ་ཞུ་ཡས་ཡིན། ཨ་ནི་མཐའ་དོན་ད་ང་རང་ཚོ་བླ་ན་མེད་པའི་དབུ་ཁྲིད་གོང་ས་སྐྱབས་མགོན་རིན་པོ་ཆེ་མཆོག་སྐུ་ཚེ་ཁྲི་ལོ་ནས་ཁྲི་ལོར་བརྟན་པར་བཞུགས་བྱས། ཨ་ནི་བོད་ཀྱི་ཨ་ནི་གནས་སྟངས་མགྱོགས་པོ་སེལ་ཡས་ཀྱི་སྨོན་ལམ་དེ་འདྲ་ཞུ་གི་ཡིན། ཐུགས་རྗེ་གནང་། བཀའ་དྲིན་ཆེ་སོང་།